ད་དེ་རིང་གི་བརྙན་ཐུང་འདིའི་བརྒྱུད་བྱས་ཧང་འདྲ་བོ་བསམ་གྱི་འདུག་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་གི་སྐད་ཆ་བཤད་སྟངས་གཅིག་བྱས། ཨ་ནི་ལས་ཀ་ལས་ཕྱོགས་དེ་འདྲའི་ཁ་ཁ་ཅིག་བྱས་ཡོང་དུས་ཏོག་ཙམ་སོ་སོ་ཨ་ཁྱད་མཚར་ང་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ཡིན་ན་བསམ་ས་ཅིག་གི་ཚོར་བ་ཁྱད་མཚར་ཞེ་པོ་ཅིག་དེ་འདྲ་སླེབས་ཡོང་གི་འདུག་ཐོག་མ་འདི་ལ་ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ད་ངས་དགེ་འདུན་པ་ཚོ་ལ་ཁ་བཏང་བ་དེ་འདྲ་རྩ་བ་རང་ནས་མེད། ཡིན་ན་ཁེ་ན་ཌ་གནས་སྡོད་ཨ་ནི་སོ་སོ་སོ་གི་དགེ་བཤེས་ཡིན་བྱས་ནས་བུ་ཉི་མ་གི་བརྙན་ཐུང་ཅིག་ཁ་སང་ངས་བུ་ཉི་མ་ལ་ཡང་ལན་འདེབས་ཅིག་བྱས་ཡོད་འདུག་བུ་ཉི་མ་གིས་ང་སྒང་ལོགས་ལ་ལན་འདེབས་ཆུ་ཚད་པ་ཡིན་ན། དུས་རྟག་ཏུ་དགག་པ་རྒྱག་བྱས་ལན་འདེབས་བྱེད་ཀྱི་ཡིན་བྱས་བྱས། སྤྱི་ཚོགས་ངོ་དེབ་ནང་ལོགས་ལ་སོ་སོ་ཐད་ཀར་རྒྱང་སྲིང་ཐོན་ཅིག་བཤད་བཞག་ཡོད། སོང་ཙང་ཁོ་རང་སོ་སོ་སོ་གི་ཁ་ཅིག་གིས་ཨ་ནི་གདན་ས་ཆེན་པོ་དགའ་ལྡན་ཤར་རྩེ་ནས་ཡིན། ད་ཞེ་པོ་ཅིག་གི་པ་ཅིག་གི་སློབ་མ་མང་པོ་ཅིག་གི་ཐུགས་སེམས་བྱས་བྱས་རྒན་རང་གི་ཨ་ནི་སོ་སོ་གི་ལོ་རྒྱུས་ཅིག་འབིག་ཅིག་བཤད་དགོས་ཀྱི་འདུག་བྱས་བྱས། ད་ཁོ་ལ་ཡ་ཁོ་རང་གི་སློབ་མ་འདི་འདྲས་ཀྱི་ཞེ་པོ་ཅིག་གི་བསམ་ཚུལ་འདི་འདྲས་སླེབས་སོང་། འདི་གི་ཨ་ནི་སོ་སོ་གི་ལོ་རྒྱུས་བཤད་ཀྱི་ཡོད་བྱས་ནས་བཤད་བཞག་སོ་སོ་གི་མི་སོ་སོ་སོ་གི་ང་དང་ང་འདྲ་བོ་མི་སོ་སོ་སུ་དང་སུ་ཡིན་ན་གི་སོ་སོ་གི་ལོ་རྒྱུས་འདི་སོ་སོ་གི་མ་བཤད་པ་ལས། ཨ་ནི་སོ་སོ་གི་ལོ་རྒྱུས་འདི་མི་གཞན་པ་ཅིག་གིས་བཤད་པ་ཡིན་ན། དེ་ལ་ཡང་ཕན་ཡོན་ཆེ་ཡ་དང་དེ་ལ་ཡང་རིན་ཐང་ཆེ་ཡ་ཡོད་རེད་བསམ་ས་རོ་ཅིག་དྲན་གྱི་ཡོད། ང་རང་འདྲ་བོ་བྱས་ན། ད་ཡིན་ན་ཁོ་རང་གི་ཡུ་ཊུབ་གི་བརྙན་ཐུང་འདིའི་ནང་ལོགས་ལ་དགེ་བ་དང་སྡིག་པ། ཨ་ནི་ང་རྒྱལ་ཞེ་སྡང་གཏི་མུག་འདི་འདྲའི་སྒང་ལོགས་ལ་བཀའ་མོལ་ཞེ་པོ་ཅིག་གསུངས་བཞག་བཅོམ་ལྡན་འདས་ཀྱི་རྣམ་གཞག་ཅིག་ཁྱོན་འདི་གསུངས་བསྡད་ཡོང་དུས་ལན་པོ་འདྲ་བོ་ཞིག་འདུག་འོ་ནས་འདི་ཁ་གིས་གསུངས་པ་ནང་བཞིན་ཅིག་གི་དེ་ག་རང་གི་སྒོ་ནས་ཁོ་རང་གི་ལག་ལེན་ཅིག་འཁྱེར་ཐུབ་པ་ཡིན་ན་རྗེས་སུ་ཡི་རང་ཡོད། སུ་ཡིན་ན་གྲྭ་པ་ཚོ་གིས་ད་བཅོམ་ལྡན་འདས་ཀྱི་རྣམ་གཞག་ཁྱོན་ཚར་བའི་རྗེས་ལ་ཨ་ནི་བཀའ་མོལ་འདིའི་དྲན་གསུངས་པ་ཡིན་ན་དངོས་གནས་དྲང་གནས་ལེགས་པོ་དང་། མི་མང་ལ་ཡང་ཕན་པོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་བསྡད་ཡག་གི་བཀའ་མོལ་རང་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ཁ་གིས་གཅིག་གསུངས། ཡང་དོན་དངོས་པོ་འདི་རུ་ཨ་ནི་སླེབས་ཡོང་དུས་ཡང་ལས་ཀ་གཞན་པ་ཞིག་བྱས་བསྡད་པ་ཡིན་ན་ཨ་ནི་འདི་ཚོ་དྲན་དགོས་ངེས་པ་རེད་བ། ད་ངས་དགོས་ངེས་པ་རེད་བྱས་བྱས་ཁོ་རང་གི་དགེ་སྡིག་དགེ་བ་དང་སྡིག་པ་དང་ཨ་ནི་ང་རྒྱལ་དང་ཞེ་སྡང་དང་གཏི་མུག་གི་སྐོར་ནང་ལོགས་ལ་མང་པོ་ཅིག་ཡུ་ཊུབ་ནང་ལོགས་ལ་བཤད་པ་འདི་དང་། ཁ་ན་ཌ་ནང་ལོགས་ལ་ཅོ་ཧམ་པ་ཚེ་རིང་ཕེབས་དུས་ཙམ་པ་ཨ་ནི་ཁོ་རང་གི་ངའི་སྒང་ལོགས་ལ། ཅོ་ཧམ་པ་ཚེ་རིང་ལ་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། ཚོར་བ་བཤད་སྟངས་དེ། དེ་གཉིས་ཁྱོན་ནས་མཐུན་གྱི་མི་འདུག་ཨ། གང་ཟེར་ན་ནང་པའི་ཆོས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེས་དུས་རྟག་ཏུ་གསུངས་བསྡད་ཡ་དེའི་ནང་ལོགས་ལ། མི་ལ་ཡང་ཕན་མ་ཐོགས་ན་གནོད་མ་སྐྱེལ་གསུང་གི་ཡོད་རེད་བ། སོང་ཙང་ཁོ་རང་གིས་ང་ལ་ཕན་ཐོགས་མ་སོང་ཨ། ཅོ་ཧམ་པ་ཚེ་རིང་མཉམ་དུ་ལ་སྐད་ཆ་བཤད་དུས། ང་ལ་གནོད་སོང་ཨ། རྡོག་རྡོག་འདི་རུ་བཤད་པ་ཡིན་ན། ད་ཡིན་ན་ཁོ་རང་གིས་ངའི་གི་ཟུར་པ་ཚོ་རྩ་བ་རང་ནས་བཞག་གི་མེད་ཟེར་དགོས་ཡ་གི་གནས་སྟངས་འདི་རྒྱུ་མཚན་འདི་ག་རེ་ཡིན་ན་ཟེར་ན་ཁོས་དཔྱད་པ་ཅིག་བྱེད་དུས། དཔྱད་པ་བྱས་པ་ཡིན་ན་ཁོས་ངའི་སྒང་ལ་འདི་འདྲ་བཤད་གི་མ་རེད་བ། ཅོ་ཧམ་པ་ཚེ་རིང་མདུན་ལ་བཤད་གི་མ་རེད། ཅོ་ཧམ་པ་ཚེ་རིང་ལ་ཁོ་རང་མདུན་ལ་ཅིག་ཞེ་པོ་ཅིག་ཡིན་མདོག་མདོག་བྱས་ནས་བཤད་ཡ་དེ་ཁོ་རང་གི་བསྒྲུབ་བྱ་ཅིག་དམིགས་ཡུལ་བཞག་ནས་བཤད་པ་རེད་བ། ཧམ་པ་ཚེ་རིང་གིས་ཁོ་ལ་ཡ་ཆོས་རིག་བཀའ་བློན་ཅིག་བསྐོ་མི་ཡོང་ཨེ་བསམ་ཡིན་གྱི་རེད་བ། དགོངས་དག་དགོངས་དག་ཁྱོད་རང་གི་ཁ་འདི་དང་སྣ་ཁུག་འདི་ལྟ་ཡོང་དུས་ཕོ་ལོ་མོ་ལོ་འདྲ་བོ་ཞེ་པོ་ཅིག་འདུག་རེད་བ། ཨ་ནི་སྐད་ཆ་ཡང་ཕོ་ལོ་མོ་ལོ་འདྲ་བོ་ཅིག་བཤད་ཡོང་གི་འདུག་བ། སོང་ཙང་། འདི་ཡིན་དུས། ད་ལྟ་ངས་སྐད་ཆ་འདི་བཤད་ནས་ཡང་ཁྱོད་རང་བི་ཌི་ཡོ་ཡུ་ཊུབ་བི་ཌི་ཡོ་འདི་འདྲས་བཟོས་དང་། ཡང་ངས་མར་ལན་འདེབས་ཅིག་བྱེད་ག་ཐོན་ཡོང་གི་ཁྱོད་རང་ལ་རེད་བ། སོང་ཙང་ཁྱོད་རང་འདྲ་པོ་ཅིག་གིས། སྤྱང་ཀུ་གི་ལུག་གི་པགས་པ་གོན་བྱས་ཨ་ནི་ཡ། དགེ་སྡིག་དགེ་བ་སྡིག་པ། ང་རྒྱལ་ཞེ་སྡང་གཏི་མུག་སྐོར་ནང་ལ་གསུངས་བསྡད་ཡ་དེ་ལན་པོ་ཁྱོན་ནས་མི་འདུག་བྱས་ནས་ཞུ་ཡ་ཡིན་ད། ཁྱོད་རང་འདྲ་བོ་མི་གཅིག་གིས། རེད་བ། ཁྱོད་རང་གིས་སོ་སོ་ལོ་རྒྱུས་བཤད་པ་ཡིན་ན་ཁྱོད་རང་དཀར་པོ་ཡིན་པ་གཅིག་གི་ལོ་རྒྱུས་མ་གཏོགས་ཁྱོད་རང་ནག་པོ་ཡིན་པ་ལོ་རྒྱུས་གཅིག་རྩ་བ་རང་ནས་བཤད་གི་མ་རེད་བ། སོང་ཙང་ངས་ཁ་སང་བསྟན་འཛིན་ལུང་རྟོགས་ལགས་དང་ངག་དབང་མཁྱེན་རབ་ལགས་མཉམ་དུ་ལ། ཕེ་སི་བུག་ཐད་ཀར་རྒྱང་སྲིང་སྒང་ལ་ཁྱོད་རང་གྲང་སིལ་སིལ་རེ་བ་བྱས་སོང་ཟེར་ཡ་འདུག་ཨ། ཁྱོད་རང་གི་མི་ཚེ་ནང་ལོགས་ལ་ཁྱོད་རང་གི་ཕྱག་ལས་གཅིག་གྲང་སིལ་སིལ་ཁྱོད་རང་སེམས་པ་འདི་གྲང་སིལ་སིལ་ཆགས་ཡ་གི་ཕྱག་ལས་གཅིག་གནང་དུས་ཁྱོད་རང་གི་སེམས་པ་འདི་དེ་དུས་གྲང་སིལ་སིལ་ཆགས་མི་འདུག་ཨ། ཨ་ཀྲུག་ཚེ་བརྟན་གྱིས་ང་ལ་ཡ་ཨ་ནི་མཐོང་ཆུང་ཅིག་བཞག་བྱས་སྤྱི་ཚོགས་གྲོས་ཆོད་ནང་ལོགས་ལ་ བསམ་འཆར་ཅིག་སྤུངས་པ་ལ་ཁྱེད་རང་གྲང་སིལ་སིལ་ཆགས་སོང་། ང་བོད་མི་རིགས་ཅིག་མ་རེད། ནང་པའི་ཆོས་ཀྱི་རྗེས་འབྲང་པ། ཨ་ནི། བོད་ཁ་བ་གངས་ཅན་གྱི་བོད་མི་ས་ཡ་དྲུག་གི་ནང་ལོགས་ལ་ང་ཡི་ཁྱུག་བསྡད་མཁན་གྱི་བོད་མི་ཅིག་ཡིན་འདུག་ཨ་ཀྲུག་བྱེད་བསྡད་མཁན་བོད་མི་འདི་གི་སྐུ་ཚབ་བྱས་རྗེས། མ་འོངས་པ་ལ་འདི་དང་འདི་འདྲ་བོ་གི་གནས་ཚུལ་ཅིག་ང་ཚོ་སྤྱི་ཚོགས་ནང་ལ་མ་ཡོང་བ་ཆེད་དུ་ནང་ལོགས་ལ། ཨ་ནི། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁོ་རང་གི་བསམ་ཚུལ་ཅིག་བཞག་པ་རེད་བ། དེ་ལ་ཡ་ཁྱོད་རང་གྲང་སིལ་སིལ་ཆགས་དགོས་ཡ་གི་རྒྱུ་མཚན་རོ་ངས་མཐོང་གི་མི་འདུག་རེད་བ། རྒྱུ་མཚན་ངས་མཐོང་གི་མི་འདུག་ད། ངས་ཀྱིས་ད་ལྟ་བར་དུ་ནང་ལོགས་ལ་ག་རེ་བཤད་པ་ཡིན་ན་གདོང་བསྟན་ཅིག་བཤད་ཀྱི་ཡོད་མ་གཏོགས་གདོང་སྦས་ཅིག་ད་ལྟ་བར་དུ་བཤད་མ་མྱོང་། ད་དུང་ཡིན་ན་ངས་བཤད་ཀྱི་ཡོད་ཅེས་ཅིག་བཤད་བསྡད་ཀྱི་ཡོད། ང་རང་ལ་སུད་སི་གཞུང་ལ་རྩིས་སྤྲད་མཁན་མི་འདི་རེད་བྱས་བྱས་དཔང་རྟགས་དང་བཅས་པའི་སུ་གིས་སྤྲད་ཀྱི་ཡོད་ན་ངས་སུ་གི་ཡིན་ན་ལབ་ཀྱི་ཡོད་ད། སུ་གི་ཡིན་ན་ནང་ལ་མང་པོ་ཁྱུག་བསྡད་རེད། རྒྱལ་ཁབ་མང་པོ་ཁྱུག་བསྡད་རེད། སུ་གིས་སྤྲད་ཀྱི་ཡོད་ན། དེ་མདུན་དེ་རུ་མགོ་བཏགས་ཞུ་ཡ་ལ་གྲ་སྒྲིག་ཡིན། དེའི་ཉིན་མོ་ནས་བཟུང་ནས་ང་རྩིས་སྤྲད་མཁན་མི་དེ་ཨ་ནི་ག་དུས་ཐུག་པ་ཡིན་ན། བརྡ་ལན། དགག་ལན་ག་རེ་བྱེད་དགོས་ཀྱི་འདུག་འདི་ངས་ལྟ་གི་རེད་བ། འདི་ངས་ལྟ་གི་རེད་ད། ཙང་འདི་འདྲ་བྱེད་ཀྱི་མི་ཡིན་རེད་བ། ཡ། འདུག་གཡས་གཡོན་བྱེད་མཁན་མི་རྩ་བ་རང་ནས་མེད་ད། མི་ག་རེ་ཁ་བསྡུ་ཡིན། སོ་སོ་གི་བཤད་བཞག་པ་དེ་བཤད་བཞག་པ་ཡིན་མ་གཏོགས་སོ་སོ་གི་མཆིལ་མ་མ་ཤོར། དེ་ལ་ཡར་སྒྲུག་བྱས་ཨ་འདྲ་བདག་གི་འདུག་ཨ་ཁྱོད་རང་ཚོ་གི་ཅོ་ཧམ་པ་ཚེ་རིང་གི། དང་པོ་Radio Free Asia ནང་ལེན་དུས་བོད་འདི་རྒྱ་ནག་གི་ཆ་ཤས་རེད། ད་དེ་མི་མང་གི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གྲབས་ནས་འགྲོ་ཡིན་དུས་དེ་ལ་ཡར་དང་འདྲ་འདྲ་བོ་ཅིག་བརྒྱབ་རྗེས། ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ད་ལྟ་བོད་འདི་རྒྱ་ནག་གི་ཆ་ཤས་རེད་ཅེས་དང་འདྲ་འདྲ་བོ་ཅིག་དང་འདྲ་འདྲ་བོ་ཅིག་བརྒྱབ། དེ་ལ་ཡར་སྣོན་པ་འདྲ་བོ་བརྒྱབ། བཟོ་བཅོས་འདྲ་བོ་བརྒྱབ་ནས་བཤད་ཡོང་གི་འདུག་དེ་འདྲའི་གི་མི་རྩ་བ་རང་ནས་མེད། ག་རེ་བཤད་པ་དེ་བཤད་པ་ཡིན། ག་རེ་སྐབས་དུས་ཡིན། རེད་བ། དེ་ཨ་ར་ཡིན། ཨ་ནི་ཀུན་དགའ་ཉི་མ་ཁྱོད་རང་ལ་དཀའ་ངལ་འདྲ་བོ་ཞིག་འཕྲད་ཀྱི་འདུག་ན། ཨ་ནི་ཀུན་དགའ་ཉི་མ་ཁྱེད་རང་མ་ཉན་ན་འགྲིག་གི་རེད་ད། ཁྱེད་རང་ཡིན་གཅིག་མིན་གཅིག་ང་ཚ་གི་ངེད་ཀྱི་འཕྲལ་གཏོང་དེ་ཉན་བྱས། སོ་སོ་གི་དུས་ཚོད་འཕྲོ་བརླག་དང་སོ་སོ་གི་ཚ་བ་ཡར་སྤར་ནི་ཆོས་ཡོད་མ་རེད་བ། དེ་ཡིན་དུས་ཀུན་དགའ་ཉི་མ་ལགས་ཁྱེད་རང་ནི། མ་ཉན་ན་འགྲིག་གི་བར་ད་གལ་ཡོད་མ་རེད་བ། སོ་སོ་འདྲ་བོ་བྱས་ན། དངོས་གནས་དྲང་གནས་བོད་སྤྱི་པའི་རང་ག་ལོ་ལ་བསམ་བློ་བཏང་བྱས་དུས་རྟག་ཏུ་སྐད་ཆ་བཤད་མཁན་ཅིག་ཡིན་མ་གཏོགས། ཁྱོད་རང་ཚོ་ནང་བཞིན་ཧམ་པ་ཚེ་རིང་། བུ་ཉི་མ། ཨ་ནི་ཨ་མདའ་རྩ་དོན་གླིང་། སྤྱི་སེམས་སྤུངས་ས་ནང་ལ་མང་པོ་ཞིག་འདུག་བ། ཨ་མདའ་སྐུ་མཁྱེན་སུ་མི་གཅིག་གིས་ང་ལ་ཡ། མེ་སེན་ཇར་བརྒྱུད་བརྒྱུད་བྱས། ནི་ཅོ་ཧམ་པ་ཚེ་རིང་ལོ་གཅིག་རིང་ག་སྐུ་ལས་བསྐྱོན་བྱས་དངོས་གནས་དྲང་གནས་ཞེ་པོ་ཅིག་གི་གཞི་འཛིན་བྱས་སོང་། བྱས་རྗེས་ཞེ་པོ་ཅིག་བྱས་སོང་བྱས་ནས་བཤད་བསྡད་ཀྱི་འདུག་རེད། དངོས་གནས་རེད། ཁྱེད་རང་ཚོ་གི་གསུང་བ་དེ་ཨ་རེད་ད། ཁྱོད་རང་ཚོ་གི་མིག་བཙུམ་ནས་རྒྱབ་སྐྱོར་བྱས་རྗེས་ཁྱོད་རང་ཚོ་གི་ཅོ་ཧམ་པ་ཚེ་རིང་གི་ལོ་གཅིག་ནང་ལོགས་ལ་ཞེ་པོ་བྱས་སོང་ཀྱེ། དངོས་གནས་བྱས་སོང་ད་ཀྱེ། དཀོན་མཆོག་གསུམ་ང་ཡི་ཧང་སངས་སོང་། འདི་འདྲས་ད་བྱེད་ཀྱི་རེད་བསམ་ས་དྲན་མ་སོང་། ཁྱོད་རང་ཚོ་གི་ཅོ་ཧམ་པ་ཚེ་རིང་གི་ལོ་གཅིག་ནང་ལོགས་ལ་ཁྱོད་རང་ཚོ་གི་བསྟོད་བསྔགས་ཞེ་པོ་བྱེད་ཀྱི་འདུག་ཨ། སྐུ་ངོ་སྲིད་སྐྱོང་གི་སྐུ་ལས་བསྐྱོན་རྗེས། དངོས་གནས་དྲང་གནས་པ་ཚགས་ཚུད་པོ་ཡག་པོ་ཞེ་པོ་བྱས་སོང་། དངོས་གནས་དྲང་གནས་བྱས་སོང་། བརྒྱ་ཆ་100་ཡིད་ཆེས་དང་ཁས་ལེན་ཞུ་གི་ཡོད་ད། དེ་ལ་ཡང་དགག་པ་གང་ཡང་མེད་ད། ལོ་གཅིག་ནང་ཁུལ་ནང་ལོགས་ལ་བཙོང་ཡ་མེད་དམ་པ་དེ་ཚང་མ་བཙོངས་སོང་། ད་ལོ་ལྔ་ཙམ་བསྡད་པ་ཡིན་ན་ད་ད་རུང་ག་རེ་ག་རེ་བཙོང་གི་ཡོད་ན་དཀོན་མཆོག་གསུམ། སྦོམ་འཐོར་ཡ་རེད་ད། ལོ་གཅིག་ནང་ལོགས་ལ་འདི་གམ་ཅིག་བཙོངས་སོང་རེད་བ། དེ་དཀོན་མཆོག་གསུམ་ག་གོ་ཅི་མ་རེད་ད། ས་ཨ་རི་ནས་ཁེ་ན་ཌ་བར་དུ་འགྲོ་ནས་བཙོང་རེད་ད། དེ་ལ་ཡ་ལོས་ཡིན་ད་ཡིན་ཁས་ལེན་དགོས་རེད་བ། ལོ་གཅིག་ནང་ལོགས་ལ་ཁོ་རང་སྐུ་ལས་བརྒྱབ་ཚེ་དངོས་གནས་གཟི་བརྗིད་དང་ལྡན་པའི་གི་ལས་ཀ་བྱས་སོང་ཟེར་དུས་ཙམ་པ་ཡིན་ད་ཡིན། དངོས་གནས་གཟི་བརྗིད་དང་ལྡན་པའི་ལས་ཀ་བྱས་སོང་ཡ། བརྒྱ་ཆ་100་རྒྱབ་སྐྱོར་ཡོད། ཡིད་ཆེས་ཡོད་ད། སྤྱི་སེམས་སྤུངས་ས་ལ་བཀའ་མོལ་གནང་གི་འདུག་ཨ། རྩ་དོན་གླིང་ལ་བཀའ་མོལ་གནང་གི་འདུག་ཨ། རྣམ་པ་ཚོ་ལ་རྒྱབ་སྐྱོར་ཡོད། ཡིད་ཆེས་ཡོད། ལོ་གཅིག་ནང་ཁུལ་ནང་ལ་བོད་ནི་རྒྱ་ནག་ལ་བཙོངས་སོང་། ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་བྱ་བྲལ་བ་སྡེ་ཚན་ཁག་ཁག་མང་པོ་ཅིག་སྒོ་བརྒྱབ་སོང་། བཙོང་ཡ་མེད་མདོག་མ་གཏོགས་ཚང་མ་བཙོངས་སོང་ཨ། ད་ལོ་ལྔ་ནང་ལོགས་ད་རུང་ག་རེ་ག་རེ་བཙོང་གི་རེད། ད་ལྟ་ལྟ་བསྡད་ཡ་རེད་ད། ང་ནི་ལྟ་བསྡད་ཀྱི་ཡོད་རེད་བ། སོང་ཙང་དེ་ག་རང་ཞུ་ཡ་ཡིན། དེ་ཡིན་དུས་རྒན་ཁྱེད་རང་། ད་རྒན་ལབ་དགོས་རེད་བ། རྒན་ལབ་ཡ་ལ་ཡ་དེ་ཅི་ཅིག་གི་ག་ལ་ཁོ་རང་ལ་ཡ། རྒན་གྱི་མིང་ཚིག་འདི་དང་མིང་ཚིག་འདི་ལ་ཡ་མཐོང་ཆུང་འདྲ་བོ་ཞིག་འགྲོ་གི་འདུག་སོང་ཙང་བུ་ཉི་མ་རང་ལེན་པོ་ཡོད་ས་རེད་ཁོ་རང་ལ། བུ་ཉི་མ་ཁྱེད་རང་། ཨ་ནི་དགེ་སྡིག་དགེ་བ་སྡིག་པ་ཟེར་མཁན་ཅིག་མང་པོ་ཞིག་འདུག 2016་བར་དུ་ཁོ་རང་སྤྱི་ཚོགས་དྲ་ལམ་ནང་ལ་ཞེ་པོ་འཛུལ་ཡིན་ས། 2016་རྗེས་ལ་འཛུལ་མེད་ཅིག་མང་པོ་བཤད་ཀྱི་འདུག་རེད་བ། ཁྱོད་རང་གིས་གནམ་སྟོང་པ་ང་ལ་ག་རེ་ག་བཤད་ན་ཁྱོད་རང་རང་དབང་རེད་རེད་བ། ཡིན་ན་ཁྱོད་རང་འདྲ་བོ་མི་གཅིག་གནས་ཚད་ག་བ་འདུག་ག་གམ་ཅིག་རེད་འདུག་ཁྱོད་རང་ཚོ་གི་ཁྱོད་རང་གིས་ང་ཚོ་ལ་བསྟན་འཛིན་ལུང་རྟོགས་ང་བསྟན་འཛིན་ཡེ་ཤེས་ངག་དབང་མཁྱེན་རབ་ཚེ་བརྟན་དོན་གྲུབ་ང་ཚོ་ལ་ཡ་ཟུར་ཟ་འདྲ་བོ་བྱེད་ཡོང་གི་འདུག་ཁ་ཐུག་མ་བཤད་ན་སྐོར་ནས་ཟུར་ཟ་འདྲ་བོ་བྱེད་ཡོང་གི་འདུག་ང་ཚོ་གིས་ཁྱེད་རང་གི་གནས་ཚད་ག་གམ་ཅིག་ཡིན་པ་མཐོང་ཚར་སོང་། ལྗིད་ཁོག་བཅག་ཚར་བ་ཡིན་རེད་བ། ཁྱོད་རང་འདྲ་བོ་གཅིག་གིས་བཅོམ་ལྡན་འདས་ཀྱི་ན་བཟའ་འདི་གྱོན་ཡོད་ཅེས་མིག་ལ་ཡང་མིག་ཤེལ་རྒྱག་ཅེས་སྣ་ཁུག་འདི་འདུག་བྱས། ཁ་འདི་ཨེ་འདྲའི་འདྲ་བོ་བྱས་ཕོ་ལོ་མོ་ལོ་ཁ་འདྲ་བོ་ཅིག་འཁྱེར་ནས། ཨ་ནི་མཁས་པོ་སྙན་པོ་ག་རེ་བཤད་པ་ཡིན་ན་ང་འདྲ་བོ་མི་གཅིག་གི་ཨམ་ཅོག་ནང་ལ་འཛུལ་ཡ་དཔེ་ཁག་པོ་རེད། དཔེ་མ་སྲིད་ཁག་པོ་རེད་རེད་བ། དགེ་སྡིག་ང་རྒྱལ་ཞེ་སྡང་གཏི་མུག་སྐོར་ནང་ལ་མ་གསུང་ངས་ནང་ལོ་དེ། སྒང་ལོ་ལ་ཉམས་ལེན་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ཁྱོད་རང་འདི་སྒང་ལོ་ལ་ཉམས་ལེན་བྱེད་ཐུབ་མཁན་མི་ཁོ་རང་མ་རེད། ཁྱོད་རང་མི་ཁོ་རང་མ་རེད། ཁྱོད་རང་ལ་ཡང་བསྒྲུབ་བྱ་ག་རེ་དགོས་ཀྱི་ཡོད་ན་འདི་སྒང་ལོ་ལ་འགྲོ་མཁན་གྱི་མི་ཅིག་རེད་མ་གཏོགས། ཁྱོད་མཁས་པོ་སྙན་པོ་ཞུ་ཞུ་གི་ད་ངའི་གི་སློབ་མ་ཚོ་གི། ཁྱོད་རང་གི་སློབ་མ་ཚོ་ག་འདྲ་འདྲ་བོ་ཅིག་ཡོད་མེད་ཅིག་ད་ལྟ་ཡི་ལྟ་སྙིང་བྲོ་བོ་ཞུ་རུ་འདུག་ལྟ་འདོད་རོ་ཞུ་འདུག་རེད་བ། ཁྱོད་རང་འདྲ་བོ་བཅོམ་ལྡན་འདས་ཀྱི་ན་བཟའ་ང་ཚོས་གྱོན་མེད་གོན་མེད། ཡིན་ན་ཁྱོད་རང་ནང་བཞིན་གཅིག་གི་གར་སོ་སྐད་ཆ་གོ་ཉེས་པ་སྐད་ཆ་འདི་འདྲ་ད་ལྟ་བར་དུ་སྤྱི་ཚོགས་ནང་ལ་བཤད་ནས་འགྲོ་མ་མྱོང་རེད་བ། དེ་ཨ་འདི་དང་མཉམ་དུ་ལ་ད་རྒན་ཁྱེད་དགོངས་དག་བུ་ཉི་མ་ཁྱོད་རང་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་དམར་དམར་དམར་རང་སི་སི་ཐོན་སྙིང་བྲོ་གི་འདུག་ན་ནི་ངས་གི་ག་རེ་བཤད་གི་འདུག་ན་འདི་རྗེས་ལ་ཁྱོད་རང་ཡུ་ཊུབ་བཟོས། ཡང་ཁྱོད་རང་ཡུ་ཊུབ་བཟོས་ཚར་བའི་རྗེས་ལ་ཡང་ངས་ཅིག་བཤད་དགོས་རེད་བ། ཨ་ནི་ཉི་མ་གཅིག་ཁྱོད་རང་ཚ་ཐིང་ཐིང་གྲང་སི་སི་བྱས་སུ་ལ་ཡི་གི་དཔང་རྟགས་དེ་ཁྱད་མེད་དེ་ངས་བི་ཌི་ཡོ་སྒང་ལ་མར་བཏང་མྱོང་། དེ་དུས་ཁྱོད་རང་ཚ་སིང་སིང་དང་གྲང་སི་སི་ཆགས་འདུག་ཆགས་མི་འདུག་དེ་དུས་ཁྱོད་རང་ཧ་གོ། སོང་ཙང་རེད་བ། སོ་སོ་གི་བསྡད་ས་དེ་སོ་སོ་གི་ཟིན་བྱས། སོ་སོ་གི་གནས་ཚད་དེ་སོ་སོ་གི་ཟིན་བྱས་མར་བཞུགས་པ་ཡིན་ན་ཡག་པོ་ཡོད་རེད། ཁྱོད་རང་དགེ་སློང་ཅིག་རེད་བ། བཅོམ་ལྡན་འདས་ཀྱི་ན་བཟའ་ཅིག་གྱོན་ཡོད་རེད་བ། སོང་ཙང་དེ་འདྲའི་ཅིག་ཐོག་ནས་ཞུས་པ་ཡིན་ན་ཡག་པོ་ཡོད་རེད་ཟེར་བ། དེ་མེད་ན་ནད་འཁྱོག་གི་མི་འདུག་ན་ཁྱོད་རང་ང་སྒེར་དུ་རུ་ཟུར་དུ་རུ། ངའི་མེ་སེན་ཇར་བརྒྱུད་བྱས་ཁ་པར་བཏང་ནས་འགྲིག་གི་ཡོད་རེད་ད། ངས་ཁྱེད་རང་རང་ལ་ཞུ་གི་ཡོད་བུ་ཉི་མ་ཁྱེད་རང་རང་ལ། དེ་ནས་མོ་དཔལ་འཛོམས། ཀརྨ་དཔལ་འཛོམས་ལ་ནི་ག་རེ་ལབ་དགོས་རེད་བ། བླེ་བླེ་ལ་འགྲོ་དེ་ངས་རེད། འདི་ཚོ། ད་འདི་རེད། ལྕགས་ཀྲིན་སྟོང་པ་འདི་ཚོ་སྐད་ཆེ་རུ་མ་གཏོགས་སྐད་ཆུང་རུ་ནི་ཡོད་མ་རེད་བ། སོང་ཙང་དར་ནག་ཚོགས། རྩ་དོན་གླིང་། སྤྱི་སེམས་སྤུངས་ས་ནང་ལོགས་ལ་བཀའ་མོལ་ག་རེ་གནང་གི་ཡོད་ན་རེད། བརྙན་ཐུང་ག་རེ་བཏང་གི་ཡོད་ན་རེད། ག་རེ་གནང་གི་དགོས་ཡོད་ན་གནང་ཤོག་ཨ་ཞུ་ཡ་ཡིན་ད། རེད་བ། རྟ་ཕོ་ཁྱོད་ལ་རྒྱུག་ཡ་ཡོད་ན་བྱང་ཐང་ས་ཆ་སྟོང་པར་ད་ལྟ་རྒྱུ་རེད། ག་གམ་བར་དུ་རྒྱུག་ཐུབ་ཀྱི་འདུག་རེད་བ། ལྟ་རྒྱུ་རེད། ཁྱོད་རང་ཚོ་བསམ་པ་ལ་གདོང་པ་སྦས་བྱས་སྐད་ཆ་བཤད་པ་ཡིན་ན་ང་ཚོ་ངོ་ཤེས་ཀྱི་མ་རེད་དྲན་གྱི་ཡོད་ཀྱི་རེད་བ། སྤྱི་ཚོགས་འདིའི་ནང་ལོགས་ལ་ཁྱོད་རང་ཚོ་ལ་དགའ་མཁན་100་ཡོད་ན་ཁྱོད་རང་ཚོ་ལ་མ་དགའ་མཁན་1000་ཡོད་རེད། ང་ལ་མ་དགའ་མཁན་100་ཡོད་ན་ང་ལ་མ་དགའ་མཁན་1000་ཅིག་ཡོད་རེད། སོང་ཙང་། ཏག་ཏག་མི་འདི་འདི་རེད། མི་འདི་བསྡད་ས་འདི་རེད། དེ་ནི་ཡང་ཕྱི་རྒྱལ་འདི་ལ་སླེབས་རེད། དེ་ཚང་མ་བཤད་ཡོང་གི་རེད། ད་ཚང་མ་བཤད་ཡོང་གི་རེད། སོང་ཙང་འདི་ཚོ་དྲན་འདི་ཚོ་བཀའ་མོལ་ག་དུས་གནང་གི་ཡོད་ན་སོ་སོ་གི་སྒེར་དོན་སྒང་ལ་མ་འགྲོ་བ་བྱེད། སྤྱི་པའི་རང་སྒང་ལོགས་ལ་དོན་རྡོག་པོ་དེ་སྤྱི་པའི་རང་སྒང་ལོགས་ལ་བཀའ་མོལ་གནང་གི་ཡོད་ན། ད་ག་རང་རེད། ཡག་པོ་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། སོ་སོ་རང་དབང་རེད། སོ་སོ་སྨྲ་བརྗོད་རང་དབང་རེད། སོ་སོའི་བདག་དབང་རེད། འདི་སྒང་ལོགས་ལ་དགག་པ་ཅི་ཡང་མེད། ཡིན་ན་སྒེར་དོན་སྒང་ལ་མར་བབས་བྱས། ཨ་ནི་སྒེར་གྱི་སྒང་ལོགས་ལ་བཀའ་མོལ་ཞིག་གནང་གི་ཡོད་ན། ཨ་ནི་རང་ཉིད་སོ་སོ་ཡིན་ན་སྒེར་གྱི། མཚམས་མཚམས་ལ་སྒེར་གྱི་ངོ་བོ་ཅིག་ཐོག་ནས། བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་དེ་ཕར་བཞག་བྱས་ནས་སྒེར་གྱི་ངོ་བོ་སྒང་ལ་བབས་བྱས། སྒེར་གྱི་ཨ་ནི་ལན་འདེབས་བྱེད་དགོས་ཡ་གི་དུས་ཚོད་ཅིག་ཤར་ཡོང་གི་འདུག་བ། སོང་ཙང་འདིའི་སྒང་ལོགས་ལ། ང་ལ་ཡང་རྒྱབ་སྐྱོར་གནང་བསྡད་མཁན་ཚོ་ལ་དགོངས་དག་ཐུགས་བདེན་ཞུ་ཡ་ཡིན། ཨ་ནི་བུ་ཉི་མ་ཁྱེད་རང་ལ་མཐའ་མ་འདི་རུ་ཡང་བརྗོད་ཅིག་ལབ་ཡ་ལ། ངས་ཟུར་པ་རྩ་བ་རང་ནས་བཞག་གི་མེད་ལབ་ཡ་དེ་ཟུར་པ་སྟོང་ཕྲག་མང་པོ་ཡོད་རེད་བ། ཚང་མ་ལོ་ལ་ཞུ་གི་མེད། ཟུར་པ་རེ་ཟུང་ཅིག་ལ། བོད་བསྟན་པ་ཆབ་སྲིད་གཉིས་ལ་ཡང་གནོད་པའི་གི་ཕྱག་ལས་གནང་བསྡད་མཁན་དེ་ཚོ། ཏག་ཏག་བཟོས་བཟོས་ཡོད་ཞུ་ཡ་ཡིན། 2022་ནང་ལོགས་ལ། འོས་བསྡུ་སྐབས་ནང་ལོགས་ལ་སོ་སོ་འདྲ་བོ་ཅིག་ཡིན་ན་དངོས་གྲུབ་རྡོ་རྗེ་ལ་འོས་བླུག་ཡ་གི་ཐོབ་ཐང་ཁོ་རང་མེད། ཡིན་ན་དངོས་གྲུབ་རྡོ་རྗེ་གི་རྒྱུག་ཁྱི་བྱས་བྱས། དངོས་གྲུབ་རྡོ་རྗེ་གི་ལྕམ་ལྕག་ལ་ཁོ་རང་ཐུག་མ་བྱས་བྱས། དངོས་གནས་འདི་ནི་མ་རྒྱ་གར་ལ་མ། གང་ཐུབ་ཐུབ་ཀྱི་སོ་སོ་ངོས་ནས་ནི། མི་འདི་ལ་འོས་ཤོག་བླུག་དགོས་རེད་ད། མི་འདི་འཇོན་པོ་ཡོད་རེད། ཤེས་ཡོན་ཡོད་རེད། ལྷག་བསམ་ཡོད་རེད། བཤད་བསྡད་མཁན་དེ་འདྲ་ཡིན། མི་འདི་ལ་སྤྱི་འཐུས་ཁྱེར་ཚར་ནས་ བཀག་ས་གཅིག་ལ་ཏན་ཏན་བཀག་ཡོད། ཏག་ཏག་བཟོས་ཡོད་ད། དངོས་གྲུབ་རྡོ་རྗེ་ཏག་ཏག་བཟོས་ཡོད། ང་འབོར་བཤད་མེད། དེ་རིང་བཤད་གི་ཡོད། ཡ་སྐད་ཐུག་ས་ལ་ངས་བཀག་ས་འདི་རུ་ཏག་ཏག་བཀག་ཡོད། ཏག་ཏག་བཟོས་ཡོད། དེ་ག་ནང་བཞིན་གཅིག་གི་ཟུར་པ་རེ་ཟུང་ཅིག་ཏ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 ག་བཟོ་གི་ཡིན་ད། ད་ལྟ་ཡིན་ན་ཏག་ཏག་བཟོ་གི་ཡིན། རེད་བ། ཏག་ཏག་ག་ཚོད་བར་དུ་བཟོ་ཐུབ་ཀྱི་ཡོད་མེད་ཧ་མ་གོ། ཡིན་ན་ཏག་ཏག་བཟོ་གི་ཡིན་ད། 100%་ཏག་ཏག་བཟོ་ཡ་ཡིན། དེ་ནང་ནས་སྐུ་དྲག་རིགས་རྒྱུད་དེ་ཚོ། རེད་བ། དེ་ཚོ་ངས་ཏག་ཏག་བཟོ་ཡ་ཡིན་ད། དེ་ངས་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད། ཨ་ནི་བུ་ཉི་མ་ཁྱེད་རང་ག་རེ་ད་འདོད་ག་རེ་བཤད་ཡ་ཡོད་ན་བཤད་ཤོག་ཨ། ག་རེ་བཤད་ཡ་ཡོད་ན་བཤད་ཤོག་རེད་བ། ད་རང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་། ད་ཡུན་རིང་པོ་འདྲ་བོ་ཅིག